ད་ལྟ་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་བཞུགས་པའི་འགྱུར་མེད་དབང་གྲགས་ལགས་ནི། ཉི་ཧོང་དུ་བཙན་བྱོལ་ནས་བོད་པའི་སློབ་ཕྲུག་ཐོག་མར་བསྐྱོད་མཁན་ལྔ་ཡི་ཁོངས་ནས་གཅིག་ཡིན་ཅིང་། ཁོང་གིས་ཉི་ཧོང་ནང་དུ་དང་ཐོག་འཛིན་གྲྭ་དགུ་པའི་བར་སྨན་གྱི་སློབ་སྦྱོང་གནང་བ་དང་། དེ་ནས་རང་ལ་རྒྱལ་ཁབ་མེད་ན་མི་འགྲིག་པའི་བསམ་བློ་དེ་ཤུགས་ཆེན་པོར་བྱུང་སྟེ། དྲག་རྩལ་སློབ་སྦྱོང་ལ་ཞུགས། དྲག་རྒོལ་གྱི་ཐོག་ནས་བོད་དོན་འཐབ་རྩོད་བྱ་སླད་དྲག་རྩལ་སྦྱོར་སྒྲུབ་ལ་སྦྱངས་པ་གནང་ཞིང་། རྒྱ་གར་དུ་ཕྱིར་ལོག་བྱས་པའི་རྗེས་སེམས་ཐག་ཆོད་པོའི་ངང་བོད་ནང་དྲག་འཐབ་བྱེད་རྒྱུའི་དམིགས་ཡུལ་བཅངས་ཡོད་འདུག། རྒྱ་གར་གྱི་ས་མཚམས་ཧི་མ་ལ་ཡའི་ནང་ཐ་བ་ལ་ཡ་ཇག་པའི་བཟོ་བྱས་ནས་ཕར་མི་10་15་ཅིག་ཁྲིད། དེ་ནས་རྒྱ་དམར་ཁོ་བོད་ནང་དུ་སྐྱིད་པོ་བྱས་ནས་ཉལ་བསྡད་ཀྱི་འདུག་བསྡད་བསྡད་ཀྱི་འདུག་འོ་དེ་མེད་པ་བཟོ་ཡག་ཅིག་བྱུང་ན་བསམ་གང་བྱས། རྒྱ་གར་དུ་ཕྱིར་ལོག་གིས་འཇབ་དམག་ཆེད་མི་བསྡུ་རྒྱུའི་ལས་འཆར་བརྩམས་ཡོད་ཀྱང་། མི་མ་ཐོབ་པའི་དཀའ་ངལ་བྱུང་སྟབས། སྐབས་དེར་བདེ་སྲུང་དང་དྭང་སློབ་བོད་པའི་སློབ་གྲྭ་ཁག་ནང་ལུས་སྦྱོང་གི་དགེ་རྒན་ཞབས་ཞུ་བསྒྲུབས་ནས་བཞུགས་ཡོད་པ་རེད། རྩ་བའི་ཉི་ཧོང་དུ་བསྐྱོད་པའི་བོད་ཕྲུག་ལྔ་ནི་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཟླ་ལྷ་ལྕམ་གྱིས་ཐུགས་ཁུར་བཞེས་ཏེ་རྡོ་རྗེ་གླིང་མའུནྜ་ཧར་མོན་སློབ་གྲྭ་ནས་1965་ལོར་ཉི་ཧོང་ནང་དུ་བཙན་བྱོལ་ནས་བོད་ཕྲུག་སློབ་སྦྱོང་ལ་བཏང་བ་ཐོག་མར་དེ་ཆགས་ཡོད་པ་རེད། ལས་གཞི་འདི་སློབ་དཔོན་ཁུ་ར་མ་ཡི་དང་བོད་ནང་སོ་ཉུལ་བ་བྱས་ཏེ་བསྐྱོད་མཁན་ཁི་མུ་ར་བཅས་ཀྱིས་འགན་འཁུར་བླངས་ཏེ་བྱུང་བ་ཞིག་ཡིན་པ་རེད། དེ་ནི་ལུང་པ་ཆུང་ཆུང་ཞིག་ནང་ལས་ལུང་པ་ཆེན་པོ་ཅིག་སླེབས་པ་རེད་བ། གནམ་ཐང་ཆེན་པོ་ཅིག་སླེབས་པ་རེད་བ། མི་ཚོགས་མང་པོ་ཅིག་ནང་སླེབས་པ་རེད་བ། ཨ་ནི་དགོང་དག་སླེབས་པ་རེད་བ། ཡིན་དུས་ཙང་ནས་མི་ཧ་ལམ་ད་ག་རེ་ཞུ་དགོས་རེད། དེ་རྨི་ལམ་ཡིན་དམ་དངོས་འབྲེལ་ཡིན་པ་ཞིག་ཧ་མ་གོ་བའི་བཟོ་འདྲ་ཅིག་ད་ཕྱིན་པ་རེད། དམག་ཆེན་གཉིས་པའི་དུས་སུ་ཉི་ཧོང་གི་གསང་ཉུལ་བ་ཁི་མུ་ར་ཧི་ས་ཝུ་ཞུ་བ་ཁོང་སོག་ཡུལ་ནས་མདོ་སྟོད་སྨད་བརྒྱུད་བོད་ནང་འབྱོར་བ་དང་། ལྷ་ས་ཁུལ་དུ་སྐུ་དྲག་གི་གཟིམ་ཤག་ཁག་ཏུ་མཆོད་གནས་ཨ་མཆོད་བྱས་ཏེ་བཞུགས་པའི་སྐབས། ཉི་ཧོང་གི་སོ་ཉུལ་བ་ཡིན་པ་བོད་གཞུང་གིས་ཤེས་རྟོགས་བྱུང་བའི་སྐབས་སུ་སྐུ་དྲག་མི་ཚང་ཞིག་གིས་རོགས་བྱས་ཏེ་རྒྱ་གར་ཕྱོགས་སུ་བྲོས་བྱོལ་ལ་བཏང་བར་བརྟེན། 1959་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་པོ་རྒྱ་གར་དུ་སྐྱབས་བཅོལ་ལ་འབྱོར་བ་ཤེས་རྟོགས་བྱུང་མཚམས། སྐུ་ཞབས་ཁི་མུ་ར་ཁོང་གིས་བོད་མིར་དྲིན་གསོ་བའི་ཆེད་བོད་ཕྲུག་ཁག་ཅིག་ཉི་ཧོང་དུ་བླངས་ཏེ་སློབ་སྦྱོང་སྤྲད་ན་མ་གཏོགས་དྲིན་ལན་གསོ་ཐུབ་ཀྱི་མེད་པའི་བསམ་བློ་བྱུང་སྟེ་ལས་འཆར་འདི་བསྒྲིགས་པ་ཞིག་ཡིན་པ་རེད། ཉི་ཧོང་གི་གསར་འགྱུར་བརྒྱུད་ལམ་ཁག་གིས་བོད་པའི་སློབ་ཕྲུག་དེ་དག་ལ་དོ་སྣང་ཆེན་པོ་བྱས་ནས་ལོ་ཤས་རིང་དྲིལ་བསྒྲགས་རྒྱ་ཆེར་བྱུང་བར་བརྟེན། དུས་དེར་མི་རིགས་ཤིག་ལ་རང་གི་སྡོད་གནས་ལུང་པ་འདི་མེད་པ་ཡིན་ན་ཐབས་སྡུག་པོ་ཡིན་པ་ཚོར་སྣང་བྱུང་ཡོད་འདུག། དེ་ནི་ཕ་གིར་དྲི་བ་མང་པོ་བསྐུར་ཡོང་དུས་ལན་ཡག་པོ་ཞིག་མ་བརྒྱབ་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་དེ་ནི་ང་ཚོ་ཕ་གིར་ཡོད་པ་ཁོ་རང་ཚོ་འགོ་ཁྲིད་པ་ཚོ་ལ་བཀའ་འདྲི་ཞུ་གི་ཞུ་གི་ང་རང་ཚོ་དེབ་དེ་འདྲའི་ཐོག་ལ་ཅིག་སློབ་སྦྱོང་བྱེད་གི་བྱེད་གི་དེ་འདྲའི་བྱེད་དུས་ཙང་ནས་ད་བོད་ནང་གི་གནས་ཚུལ་དེ་ཧ་ཅང་ཐབས་སྡུག་པོ་རེད་འདུག་ཨ། ཕྱི་ཐད་ནས་བོད་མིའི་ནང་ནས་དྲག་རྩལ་སྦྱངས་ཏེ་བོད་ནང་འཇབ་རྒོལ་བྱེད་མཁན་གྱི་མི་སྣ་རེ་ཟུང་ལས་མི་རྙེད་པའི་ཐོག་1989་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་ཆེད་དྲག་པོའི་ཐབས་ལམ་ལ་བརྟེན་ན་ཕུགས་འཕེར་ཡོང་རྒྱུ་དེ་ཁག་པོ་ཞིག་ཡིན་པ་བསམ་བློ་གཞི་ནས་རྙེད་ཡོད་པ་རེད། ད་དེ་ནས་ངེས་ཤེས་རྙེད་པ་དེ་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་ད་ག་སོག་རེད། གཉིས་ཕན་གྱི་ཕན་ཚུན་གཉིས་ཕན་གྱི་ལམ་དགོས་ཀྱི་རེད། ཨ་ནི་ལམ་དེ་བཟང་པོའི་ལམ་ཞིག་ལ་འགྲོ་དགོས་ཀྱི་རེད། འཚེ་བ་མེད་པའི་ལམ་ཞིག་ལ་འགྲོ་དགོས་ཀྱི་རེད། དེ་ནི་བདེན་པ་ལ་གཞི་བཞག་པ་གི་ལམ་ལ་འགྲོ་དགོས་ཀྱི་རེད། འོ་དེ་འདྲའི་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་གནང་གི་ཡོད་པ། དེ་ཚོ་ཚང་མ་བསྡོམས་ནས་དེ་ནི་ད་ག་ཞུ་རེད། རྒན་ཡོལ་རེད་པ། ད་ཅིག་ད་གིན་ཆེ་བོ་བསམ་པའི་དེ་ཚོ་ད་མི་གཞོན་ཤོས་གཞོན་དུས་སྐབས་མ་གཏོགས་བྱེད་ཐུབ་ཡག་གི་ལས་ཀ་མ་རེད། དེ་ཡིན་དུས་ཙང་ནས་གཅིག་དེ་རེད། འགྱུར་མེད་དབང་གྲགས་ལགས་ཀྱིས་ཁོང་གི་སྐུ་མདུན་ཞེས་པའི་ཨ་མི་རི་ཀའི་ཧོ་ལི་ཝུད་གློག་བརྙན་གྱི་འཁྲབ་གཞུང་ནང་དུ་ཡང་འཁྲབ་མྱོང་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་། གསར་འགོད་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།